སི་ན་བ་ལ་བྱོས་སོང་ངས། བྱས་སོང་། ཨ་ན། ང་ཨ་མ་ལ་གཏམ་བཟང་བཤད་ཡོད་ད། ཅི་ད། ཨིན་ཇི་རྒན་ལགས་ང་དེ་སྦྱང་སྦྱོང་བྱས་ཆོག་དེ་རིང་ཨེ། སི་ན་བ་ཚོ་རེད་ཤག་ཨིན་ཇི་རྒན་ལགས་མ་བས། རང་མ་སྦྱངས་པ་མ་ཤེས་སྦྱངས་ན་ཞེ་ཅི་འདུག་ཟེར་ད། མ་སྦྱངས་པ་མི་ཤེས་སྦྱངས་ན་ཞེ་ཅི་འདུག་ཟེར། ཏོག་ཙམ་མུ་མཐུད་འབད་བརྩོན་བྱེད་ད། རང་ཆེན་པོ་རང་ཆེན་པོ་ཆགས་སོང་ན་ཡག་པོ་ཞིག་ཅི་ཆགས་ཟེར་སོང་ད། ཨ་མ་ཡ་ལ་ང་ཡ་ཆེ། ཨ་མ། ཨ་མ་སེམས་སྐྱིད་པོ་འདུག་གས། སེམས་པ་སྐྱིད་པོ་འདུག་གས། སེམས་པ་སྐྱིད་པོ་ཡོད་ག་ཆེ། གཙོ་བོ་ཨ་མ་ལ་སེམས་སྐྱིད་པོ་ཡིན་ད། ཡ་ཡ། ད་ལྟ་ཨ་མ་གྲོད་ཁོག་ནང་ངའི་འོ་མ་ཁོ་ཡོད་པ། ནི་ཨ་མ་དཀའ་ལས་ཞིག་ཅི་ཐུབ་ཡོད་རེད་པ། ཡ་ཆེ་ཨ། ཁྱེད་ཁམས་བཟང་། དེ་རིང་ད་ཁྱེད་ཚ་བོ་ཅིག་བཤད་ཡོད་ད། ད་ང་རང་ཚོ་སུ་དང་སུ་ཡིན་ན་མི་མི་ཚེ་ནང་ལ་སྡུག་བསྔལ་འཕྲད་སྲིད་ཀྱི་རེད་ལབ་ན། འཚོ་བའི་གནོན་ཤུགས་ཟེར་ནའི་འདྲ་དཀའ་ངལ་དང་དེ་འདྲའི་མང་པོ་ཅིག་འཕྲད་སྲིད་ཀྱི་རེད་བ། ད་དེ་འདྲའི་དུས་སུ་ང་རང་ཚོ་གི་དང་པོ་ཚོར་སྣང་དེ་ག་འདྲས་ཡོང་གི་འདུག་ཟེར་ན། སེམས་ཁམས་དེ་འཁྲུག་བྱས་སེམས་སྐྱིད་པོ་མི་འདུག་བ། ད་དེའི་དུས་སུ་བེད་སྤྱོད་བཏང་ཡས་ཀྱི་ཐབས་ཤེས་ཡག་པོ་ཅིག་ཁྱེད་རང་ཚོ་ལ་སྦས་གསང་མེད་པའི་སྒང་ལ་མཉམ་སྤྱོད་བྱེད་ཀྱི་ཡིན་ཟེར། ད་ཁ་ཤས་ཀྱིས་ཡང་དེ་གོ་ན་ག་འདྲ་ཟེར་བ་རེད། ཨ་ཙི་དེ་འདྲ་ར་ད་བྱེད་དགོས་ཨ་ཡོད་ན་བསམ་པའི་གི་ཅིག་འཕྱ་ལད་རྒྱབ་པ་ནང་བཞིན་ཡོང་གི་རེད། ཡིན་ནའི་ལས་དངོས་གནས་ག་འདྲ་ཟེར་བ་རེད། རང་ཉིད་ཡིན་ན་གནས་ཚུལ་མང་པོ་ཅིག་འཕྲད་མྱོང་ཡོད་རེད། དེ་དུས་སུ་དེའི་ཐབས་ཤེས་དེ་བེད་སྤྱོད་བཏང་དུས་དངོས་འབྲེལ་ཁོ་ར་ཧ་ཅང་གི་ཡག་པོ་འདུག་ཟེར། ད་ཁ་ཤས་ཀྱིས་ཨེ་འདྲ་ཟེར་གི་རེད། ཨང་མོ་ནང་མི་ཚེ་ནང་ལ་ག་འདྲ་ཟེར་གི་རེད། སྡུག་བསྔལ་མང་པོ་ཅིག་འཕྲད་པ་རེད། ཡིན་ནའི་ལས་རང་གདོང་དེ་བལྟས་ནས་གནས་ཚུལ་དེ་འདྲའི་འཕྲད་མྱོང་མེད་པའི་བཟོ་འདྲ་འདུག་ཟེར་གི་རེད། བྱས་ཙང་དེའི་ཐབས་ཤེས་དེ་ད་སྤྱིར་བཏང་འགྲོ་བ་ཡོང་ས་རེད། ཐབས་ཤེས་དེ་ག་རེ་རེད་ཟེར་ན། དུས་རྒྱུན་དུ་ང་རང་ཚོ་འཚོ་བའི་ནང་ལ་ཐོ་ཆས་ནང་ཐོ་ཆས་ནང་ཞུགས་ཡོད་རེད་བ། དེ་དང་འབྲེལ་བ་ཡོད་རེད། ཡིན་ནའི་ལས་དེ་ལས་ཏིག་ཙི་གཏིང་ཟབ་པ་ཡོད་རེད། ད་དཔེ་ཆ་བཞག་ན་དེ་ནི་ང་ལ་རྒན་ལགས་གཅིག་གིས་རོགས་པ་མང་པོ་ཅིག་བྱས་ན་ངས་ག་འདྲ་ཟེར་དགོས་རེད། རྒན་ལགས་ཐོ་ཆས་ནང་ཞུགས་རེད་བ། དེ་མི་སུ་ཡིན་ན་དེ་འདྲ་ཟེར་གི་རེད་བ། ཡིན་ནའི་ལས་དེ་མི་ཚེ་དགོང་དག་མར་སླེབས་ཚར་དུས་ཨ་ཙི་རྒན་ལགས་མོ་རང་ང་དེ་ནི་རོགས་པ་མང་པོ་དེ་ག་ར་བྱས་སོང་སྙིང་རྗེ། ཨ་ཙི་བཀའ་དྲིན་ཆེན་པོ་ཡིན་ཨ་བསམ་བྱས་སེམས་གཏིང་ནས་བཀའ་དྲིན་ཆེན་པོ་ཡིན་ཨ་བསམ་ཡ་དེ་དང་འབྲེལ་བ་འདུག་དེ་ནས་ང་རང་ཚོ་དུས་རྒྱུན་དུ་འཚོ་བའི་ནང་ལ་བེད་སྤྱོད་བཏང་བཞིན་པའི་གི་དཔེ་ཆ་ན་གློག་དང་ཆུ། ད་དེ་རིང་དངོས་འབྲེལ་བྱས་ན་ང་དུག་ལོག་བཀྲུ་ག་ལོག་ཡོང་པ་ཡིན་ནའི་ལས་ད་ཆུ་མི་འདུག་ད་མི་མང་ཆེ་ཨ་ཡ་ད་དེ་རིང་ཆུ་མི་འདུག་གློག་མི་འདུག་ཟེར་བྱས་མེད་དུས་འཁང་ར་རྐྱང་བཤད་ཀྱི་ཡོད་པ། ཡིན་ནའི་ལས་ཡོད་དུས་ཡོད་ཡིན་ཤག་ཤག་བྱས་བྱས་དེ་བཀའ་དྲིན་ཆེན་པོ་ཡིན་བསམ་གི་མེད་པ། དཔེ་ཆ་བཞག་ན་གློག་ནི་ང་རེ་གློག་རིན་སྤྲད་ཀྱི་ཡོད་བསམ་བསམ་བྱས། ད་གལ་སྲིད་ཆ་རྐྱེན་དེ་འདྲ་ཅིག་མེད་ན་རང་གློག་རིན་སྤྲད་ཡག་གི་དངུལ་དེ་ཡོད་ནའི་ལས་སྤྲད་ས་ཡོད་མ་རེད་བ། བྱས་ཙང་ང་རང་ཚོ་བེད་སྤྱོད་བཏང་དང་བཏང་བཞིན་པའི་གི་གློག་དང་ཆུ། ད་དེ་མིན་པའི་གི་ཁ་ལག་ཡིན་ནའི་འདྲ། ལས་ཀ་ཡིན་ནའི་འདྲ། སོ་སོའི་གི་ནང་མི་དེ་གས་ད་ཅིག་མང་པོ་ཅིག་ལ་ཅིག་བཀའ་དྲིན་ཆེ་བྱུང་ཟེར་ཡ་ཅིག་དང་སྐྱིད་པོ་ཡིན་ཨ་བསམ་ཡ་ཅིག་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་འདྲའི་སོང་ཙང་ཨ་ནི་ང་རང་ཚོ་ག་འདྲ་ཟེར་དགོས་རེད། ཞོགས་ཀས་ཡར་ལངས་ནས་ཆེ་དགོང་དག་མར་མ་ཉལ་བར་དུ་གནས་ཚུལ་ཡག་ག་དང་སྡུག་ག་མང་པོ་ཅིག་འཕྲད་སྲིད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་དགོང་དག་མར་ཉལ་ཚར་དུས་ཨ་ནི་གནས་ཚུལ་ཡག་ག་དེ་གས་བསམ་མནོ་ཅིག་བཏང་། ཨ་ཙི་དེ་རིང་གནས་ཚུལ་དེ་འདྲ་དེ་འདྲ་ཅིག་འཕྲད་ཅིག་ཅིག་སྐྱིད་པོ་ར་བྱུང་ཨ་བསམ་ཡ་ད། ཨ་ཙི་དེ་རིང་ཅིག་ཅིག་མ་བྱས་ང་ལ་ཅིག་རོགས་པ་ཅིག་བྱས་བྱུང་ཨ་བསམ་ཡ་ད། དེ་འདྲ་བྱས། དེ་འདྲ་བསམ་མནོ་བཏང་རེད་བ། ད་དེ་འདྲའི་དང་པོ་བསམ་མནོ་མང་པོ་དེ་འདྲའི་དྲན་གི་མ་རེད། ཐེངས་མ་གཅིག་ས། དེ་ནས་མང་རུ་མང་རུ་ཐེངས་མ་གསུམ་ས་ལྔ་ས་དེ་འདྲ་སེ་དགོང་དག་ཉལ་ག་ལ་མ་དེ་དེའི་གོམས་གཤིས་དེ་ཡོད་ན། ཨ་ནི་དངོས་འབྲེལ་ཁོ་རང་སེམས་ཁམས་ཀྱི་ཧ་ཅང་གི་སྐྱིད་པོ་འདུག་ལབ་ན་ག་འདྲ་ཟེར་དགོས་རེད། ཞོགས་ཀས་ཡར་ལངས་ཡོང་དུས་ཀྱི་སེམས་ཁམས་ལས་འདྲ་གི་མི་འདུག་ཅིག་ག་འདྲ་སེམས་ཁམས་སྐྱིད་པོ་ཅིག་དང་ཡར་ལངས་སྙིང་བྲོ་བ། མི་ཟེར་ཡ་དེ་ག་འདྲ་ཞོགས་ཀས་ཡར་ལངས་ཡོང་དུས་དགོང་དག་མར་ཉལ་ག་ལ་མོ་གི་བསམ་བློ་བཏང་ཡ་དེ་དང་འབྲེལ་བ་ཡོད་ཟེར་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དགོང་དག་ཉལ་ག་ལ་མོ་དེ་ཡིན་གཅིག་མིན་གཅིག་ག་འདྲ་ཟེར་དགོས་རེད། བསམ་བློ་ཡག་ག་དེ་འདྲ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་དགོང་དག་ག་འདྲ་ཟེར་དགོས་རེད། ཙམ་གཅིག་དགོང་དག་སེམས་སྐྱིད་པོ་མེད་བྱས་ཉལ་སྡོད་དུས་ཨ་ནི་གཉིད་ལམ་དེ་ལས་འཁྲུག་ཞོགས་ཀས་ལས་ལངས་སྙིང་མི་བྲོ་ཨ་འདྲ་བྱེད་ཀྱི་ཡོད་པ། བྱས་ཙང་ཨ་ནི་དགོང་དག་ཉལ་ག་ལ་མོ་དེ་ངས་ཀྱི་ཐབས་ཤེས་དེ་བེད་སྤྱོད་བཏང་དང་ཨ་ནི་ཡག་པོ་འདུག་ཟེར་ཞུ་ཡ་ཡིན། ལྷན་རྒྱས་ཞུ། ཟུར་ཟ་ཁྲིད་བྱས་མཆོད་མཇལ་ཕྱིན་ཆག་སྒོ་མགོ་ལ་ཁྲིད་ཀྱི་ཡོད་པ་འདྲ་དངོས་གནས། ཨ་ནི་འོ་འདུག་ཟེར་ཤག་ཨ་ཅག་ཡིན་ནའི་ལས་ད་འོ་འདུག་སོ་སོའི་ཁྱིམ་ཚང་དེ་ཁ་ཐོར་ཁ་ཐོར་འགྲོ་གི་རེད་བསམ་བྱས་བྱས་ཨ་ནི་འོ་འདུག་བསྡད་ཀྱི་ཡོད་ས་རེད་པ། ད་སྡུག་རུས་བྱས་བྱས་བསྡད་ཀྱི་ཡོད་ས་རེད་པ། ཨ་ནི་ཅོག་གེ་ཟུར་ཟ་ཁྲིད་བྱས་མཆོད་མཇལ་འགྲོ་ག་བྱས་པ་འདྲ། མཆོད་མཇལ་འགྲོ་ག་བྱས་བྱས་བྱས་མི། ཨ་ནི། དཀོན་མཆོག་གིས་བཏང་པ་འདྲ། དེ་རིང་དངོས་གནས་དྲང་གནས་ལྷ་ཁ་གཏུགས་ཞུ་ཞུ་གི་རེད་པ། འོ་ཡ་བཏང་པ་འདྲ་ཐོག་ས་ཅིག་ཨ་ནི་འོ་འདུག་བྱས་བྱས་མི། འཕྲུལ་ཆས་གནས་ཚུལ་ལྷག་པ་འདྲ། ནང་ཁ་གནས་ཚུལ་ལྷག་བྱས་བྱས་ཨ་ཅག་འགྲོ་དུས་ཙམ་པ་ད་བྱེད་ཉན་མི་འདུག་ཟེར། མཉམ་དུ་འདུག་ཟེར་པ། ཁོང་གཉིས་མཉམ་དུ་འདུག་ཟེར་པ། སེམས་ནང་ནས་ད་ཚིག་པོ་ཞེ་ན་སྐོར་ཟ་གི་ས། ད་ཡིན་ནའི་ལས་ཨ་ལས་མི་སྨན་ཁང་སྐྱེལ་ཡ་ད་དེ་གི་ཡིན་དེ་ལེགས་དེ་ཡིན་དེ་མ་བྱས་རང་བྱས་རེད་པ། སེམས་པ་ལེན་བྱས་བྱེད་རྒྱུ་རེད་པ། འོ་འདུག་བྱས་བྱས་བྱས་ཨ་ནི་སྨན་ཁང་དེ་གི་འདི་སྐྱེལ་དེ་བྱེད་དུས་ཙམ་པ། སྨན་ཁང་ཕ་གིར་དེ་བྱས་བྱས་ལྟ་ག་སྐོར་ཕྱིན་མེད་ས། རྐང་གཅིག་ལྟ་ག་སྐོར་ཕྱིན་མེད་ས། མ་ཕྱིན་ཙང་ཨ་ནི་མི་ཁོང་ཚོའི་ནང་ནས་ནང་མི་དགའ་མོ་བྱུང་འདྲ་འདུག་བ། ནང་མི་དགའ་མོ་བྱུང་བྱས་བྱས་ཨ་འདྲས་ཟེར་ད། ཁྱོ་ག་དེ་འདྲས་ཀྱི་ནས་ལ་ཡ་དེ་མ་བྱས་བྱས་མདོ་མདོ་ར་ཅིག་བཤད་པ་འདྲ། ཨ་ཅག་ག་ཨ་འདྲས་ལབ་ཡིན་ས། ང་ཨ་འདྲས་སུ་ང་རའི་བཟའ་ཚང་རང་རེད། ང་རའི་ཨ་འདྲས་སུ་མཆོད་མཇལ་དང་ཨ་འདྲས་དེ་ཁྲིད་རོགས་ཟེར་ལ་ངས་དེ་སྔོན་ནས་ད་ག་རབ་ལབ་མྱོང་ཡོད། ང་དེ་འདྲས་བྱེད་མྱོང་ཡོད་མ་རེད། ད་མི་ག་དེ་སྔོན་ནས་ཟུར་ཟ་འདུག་ཟེར་ང་ཆོག་ཏུ་ལབ་མྱོང་ཡོད། ད་ཡིན་ནའི་མི་ཚང་དེ་བསམ་བློ་བཏང་བྱས་མི་ཚང་དེ་ཁ་ཐོག་ཁ་ཐོག་འགྲོ་གི་རེད་བསམ་བྱས་ངས་ད་དུང་མུ་མཐུད་སྡུག་རུས་རྒྱབ་བྱས་བསྡད་པ་ཡིན། ཨ་ནི། དེ་རིང་ང་མིག་མཐོང་ལག་ཟིན་བྱུང་ཀྱོག་རེད། ཁྱེད་ཚོ་ག་མཐོང་བ་རེད། ཁྱེད་ཚོ་ཡིན་མིན་ན། ཁྱེད་ཚོ་ཨ་འདྲས་དུང་དུང་། ཁྱོ་ག་རྐུབ་ལ་གཡོག་རྒྱག་ག་འགྲོ་འདུག་གས། ཕར་ཁོ་ལ་སྐད་ཆ་དྲིས་པ་ཡིན་ས། ཨ་ནི་གས་གས་སིང་མི་འདུག་ད་ཚུར་གས་གས་སིང་མི་འདུག་ས། ཨ་ནི་མེད་ང་དེ་རིང་རུང་ག་ཁོ་ཚོའི་ནང་ནས་བྱས་པ་རེད་ས། དུ་བ་ཡི་དུ་བ་ག་རེད་ད། ཁ་ལག་སྐྱེལ་ག་འགྲོ་ཡ་ཡིན་ནའི་རེད། གཡོག་རྒྱག་ཡ་ཡིན་ནའི་རེད། དེ་ཚོ་གང་ལོག་ཁོ་ཚོའི་ནང་ནས་བྱས་པ་རེད་ས། ད་ཨ་ཅག་དངོས་གནས་དྲང་གནས་བྱས་ནས་ད་སྡུག་རུས་ད་གི་ཚ་ཞིག་རྒྱབ་རེད་པ། སེམས་གཏིང་ནས་ཚིག་པོ་སྐོར་ཞེད་ན་ཟས་ཆུ་ས། ད་ཁོ་ཚོའི་བསམ་བློ་ལ་ཧ་གོ་གི་ཡོད་མ་རེད་བསམ་བསྡད་ཡོད་འདྲ་ས། ཨ་ཅག་མ་རང་ག་ཧ་གོ་གི་མེད་འདྲ་བསམ་བསྡད་ཡོད་འདྲ་ས། ཨ་ནི་ཅོག་དེ་ནས་སྨན་ཁང་ནང་ནས་ཐོན་བྱས་བྱས་ནང་ལ་ཚུར་སླེབས་ས། ནང་ཚུར་སླེབས་བྱས་བྱས་ཨ་འདྲ་ཟེར་གྱི་ས། རང་ག་ང་སྡུག་ཤོས་གི་དུས་ཙམ་པ་ཨ་ནི་ང་ཨ་འདྲ་ཟེར་ཡ་མ་བྱེད་ཡ་རྒྱུ་མཚན་ག་རེ་ཟེར་གྱི་ས། ད་རྒྱུ་མཚན་ངས་རང་བཤད་དགོས་རེད་པས་ཟེར་ལབ་ཡིན་ས། རང་སོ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 ས་ཧ་གོ་རོགས། ཨ་ནི་ཁྱེད་གཉིས་ད་ལྟ་བར་དུ་ཟུར་ཟ་བྱས་བྱས་ལོ་ག་ཚོད་འགྲོ་གི་རེད་ལབ་ཡིན་ས། ངས་གོ་བྱས་ད་ལྟ་བར་དུ་ལོ་4་ཙམ་ཕྱིན་སོང་ཟེར་ལབ་ཡིན་ས། ཅོག་ལ་ཕར་ཁ་ལོ་བྱས། ངས་གོ་བྱས་ད་ལྟ་བར་དུ་ལོ་4་ཙམ་ཕྱིན་སོང་ཟེར། ཁྱེད་གཉིས་ག་ཚོད་འགྲོ་གི་རེད། ད་ངས་མ་གོ་བའི་ལོ་ག་ཚོད་ཁྱེད་གཉིས་ཟུར་ཟ་བྱས་པ་རེད། ད་རང་ཟུར་ཟ་དང་མཉམ་དུ་ཕྱིན་བྱས་གནས་ཚུལ་ལྷག་པ་ཡིན་ནའི་ལས་ཡང་ངས་རང་ལ་རྐུབ་གཡོག་རྒྱུག་ག་ཡོང་དགོས་རེད་པས། རྒྱག་རེས་རྒྱབ་ཡིན་ས། ཕར་ཁ་ལོ་རྒྱག་རེས་བྱས་ནམ་རྒྱུན་ནས་འདྲ་བྱས་བྱེད་ཀྱི་མེད་ས། ཁྱིམ་ཚང་ཁོ་རང་བསམ་བཏང་བྱས་བསྡད་ཡོད་ས། ཨ་འདྲ་ཟེར་ལབ་ཡིན་ས། ཨ་ཅོག་ཁ་ར་བསྡད་ཀྱི་ས། ཨ་ནི་འདྲ་ཟེར་ས་ཅོག་ག་ད། མི་ཚེ་འདི་ནོར་འཁྲུལ་ཡོང་སྲིད་ཀྱི་རེད། ད་ང་རས་ནོར་ཤག་ཟེར། ངས་ཕྲུ་གུ་ཆ་ཚང་གི་ནོར་འཁྲུལ་ཤོར་ཡ་དེ་ཤོར་བ་རེད། སོ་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 མི་འགེབས་སྲུང་བྱེད་དགོས་རེད་པ། འདྲ་ཟེར་ས། ངས་ཕྲུ་གུ་ཆ་ཚང་གི་ནོར་འཁྲུལ་ཤོར་ཡ་དེ་ཤོར་བ་རེད། ད་དེ་རིང་རང་ག་ང་གོ་སྐབས་གཅིག་སྤྲད་རོགས། ད་ང་ད་ནས་བཟུང་ཨ་ནི་མོ་རང་ད་འབྲེལ་བ་གཙང་བཅད་བྱེད་ཀྱི་ཡིན། འབྲེལ་བ་གཙང་བཅད་བྱེད་ཀྱི་ཡིན་ལབ་བྱས་བྱས་ཨ་ནི། ཅོག་གི་ཨ་འདྲ་ཟེར་ཨ་ཅག་ཨ་འདྲ་ལབ་ཀྱི་ཡིན་ས། ཨ་ཅག་ག་ཕ་ད་ཁྱེད་གཉིས་ལོ་ག་ཚོད་འགྲོ་གི་ཡོད་རེད། དངོས་གནས་དྲང་གནས་ཀྱི་འབྲེལ་བ་གཙང་བཅད་བྱེད་མཁན་ཡིན་ན་སྔོན་ནས་རང་ག་བྱེད་ཀྱི་རེད་ཟེར། རང་ཁྱིམ་ཚང་ཡོད་རེད། རང་ཕྲུ་གུ་ཡོད་རེད། རང་ག་ཧ་གོ་གི་རེད། ད་ད་ལྟ་མི་འདུག་རང་འབྲེལ་བ་གཙང་བཅད་བྱེད་ཐུབ་འདུག་ག་ཟེར་ལབ་ཙང་བྱེད་ཐུབ་པ་ཟེར་གྱི་ཡིན་ས། ད་ཅོག་ག་ཁས་ལེན་བྱས་ད་འདི་འདུག་ངོ་ཤེས་དགོས་པས། ཨེ་ཀྱེ། ཁོ་གཉིས་གཉིས་ད་རང་ཞོགས་ཀས་དངོས་གནས་ངོ་ཤེས། སྔོན་མ་ནས་ངོ་ཤེས་ཡོད་རེད། ད་རང་ཞོགས་ཀས་ངོ་ཤེས་རྒྱུ་རེད། ཆེ་དྲགས་དགོས་ཤེས་ཆེ་དྲགས་ཚ་ག་བྱས་སོང་ཨ། ཆེ་དྲགས་ཡག་ཤོས་ད། ནི་གནས་ཚུལ་འདི་ཡག་རྟགས་མི་འདུག་མགྱོགས་པོ་ཤོག་ཆོས་གྲགས། ཆོས་གྲགས། ཝེ་མིའི་སྤུ་གུ་ནང་ཨ་མ་མགྱོགས་པོ་བཟོ་འགྲོ་ཡོད་མ་རེད། ཝེ་ནི་གུ་ཟེར་རེད། ནི་མི་ངོ་ཤེས་མདོག་ཁ་པོ་ཞིག་འདུག་ཨ། ཆོས་གྲགས་ས་ཟིག་གི། ཨ་ལས་ཁ་ཏག་ཅིག་ཡོད་ད། གར་ཆ་ཁ་ཏག་ཡོད་པ་རེད། ཆོས་གྲགས་ནམ་རྒྱུན་ནས་བུ་མོ་ལ་ངོ་ཤེས་འགྲོ་མོ་དེ་དོ་གོ་ཅིག་ཐུག་སེ། ཨ་ལས་ཧོ་ངས་ལར་བཀག་འདུག་དཔེ་དེ་ཀྱང་ང་མ་རྒྱུགས་ཟིག་གི། ཨ་ལས་གུ་ཤེ། ཏེ་ལ་གུ་ཤེ། ཨ་ལས་ཨ་ལས་ཟི་ལིང་གུ་ལི་མ་བྱེད་མི་འདུག་མི་ཨ་ལས་ངས་སྐད་ཆ་ཡག་པོ་དྲིས་ཡོང་གོ་ཨ། ཨོ་ཅོག་ཡོད་པས། ཅོག་མེད་ཨེ། ཧོ་ཅོག་མེད་ས། ཨ། ཏོ་ཡ་ཅོག་མེད་ས་ཤིང་སྔོ་རྒྱ་བཟོས་པའི་སོ་སོ། མ་རེད་ཨ། ཁོ་ཚ་བ་ཡ། མ་རེད་ད་དོ་མ་གར་ཅི་ཉན་པ། ཉན་པ། མོ་རང་ཕོད་ཐོག་བྱེད་ཤེས་ཀྱི་རེད། ཕོད་ཐོག་བྱེད་ཆོས་གྲགས། ངོ་། གང་ལྟ། རྡོ་རྗེ་ཞིག་གི་ཙི་མི། ད་ཡིན་ན་སྡུག་གུ་དང་རྒྱབ་བྱས་དཔེ་རེད་ཀྱ། སྲོག་དང་སྐྱེ་འགྲོ་ཡོད་རེད། མི་ཆོས་གྲགས་དང་ངོ་ཤེས་ཀྱི་མི་ཆོག་ཁྱེད་རང་ཚོ་དང་ངོ་ཤེས་ཀྱི་མི་འདུག་དགའ་ཚོར་འདི་འདྲས་གར་བྱེད་དགོས་ཡ་འདུག་གས། མིའི་བུ་མོ་ལངས་བསྡད་ཡོད་རེད། ཨ་ལས་མ་རེད་ད། ཨ་ལས་གཅིག་གཅིག་ག་ད་ཡ་གར་ཅི་འགྲོ་བསྡད་བསྡད། ཨེ་སྐུ་ཞབས། གཞས་དེ་བཀག་ད། ཨོ། ཡང་ངའི་ཆོས་གྲགས་དང་ངོ་ཤེས་ཀྱི་ཡོད་རེད། ཁྱེད་ཚོ་དང་ངོ་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ཁོལ་བྱས། མི། དཔེ་རེད། མི་ཆོས་གྲགས་སྲོག་སྐྱེ་འགྲོ་བྱས་སོང་ཨ། ཐབས་ཀྱིས་མ་ལུས་གོ་ནས་ཐབས་སུ་ལུས་བྱས་བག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 ་ཟེར་སོང་བས་དེ། ཨ་ལེ་གོ་ཨ། ཡ་ཨ་ལེ་ཆོས་གྲགས་རུག་ཙེ་ཞིག་སྡོད་ད། དེ་ཧྲིལ་པོ་གི་འདི་རི་ལའོ་ཧྲི་གི་འདིར་དེ་ཐག་བཅད་མ་ཞུ་བྱུང་མ་སོང་། ཆོས་གྲགས་ཙ་ཡ་རེད་ས་ག་བྱས་སོང་། ཁྱེད་རང་གཉིས་ངོ་ཤེས་བྱས་ཉི་མ་ག་ཚོད་ཕྱིན་པ་རེད། ཉི་མ་གཅིག་ དཔེ་རེད་ཀྱེ། མིའི་ཉིན་མོ་གཅིག་ན་ཆོས་གྲགས་ཟེར་མཁན་བཟོས་འདུག་ཨ། ཡ་གཅིག་ཤོད་དང་། གུ་ཞིག་ག་བྱས་སོང་། ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད་ཟེར་འདུག་ཨ། འོ་ཡ། གཞས་དེ་སྦྱང་མཁན་མོ་རང་ལ་གཏོང་རྒྱུ་རེད། ཁ་ཚུར་ལོག་བྱས། ཁ་ཚུར་ལོག་ཨ། དཔེ་རེད་དབྱིངས་ཕ་ཆེ་གསུང་གི་གཉིས་ས་ད་སྤྲོད། ཞེ་གོ་ལ་བའི་མོ་རང་ལྟ་གི་དེ་ཤ་གསུང་གི་གཉིས་ད་སྤྲོད། ཉ་ད་འདི་ཉ་བ་ཅི་ཅི། ད་སྤྲོད། ད་ལན་ཅི། ཨ་ནི་གུ་ཨ། མེ་ཏོག་དེ་གྱིས་ཀྱི་མེ་ཏོག་རེད་རེད་ཤག་ཨ་ཙི་ཏུ་གྱིས་ནང་བཞིན་དེ་ཅིག་མ་ར། ཏབ་ཏུ་ཆགས་མ་ར་པ་གྱིས་ནང་བཞིན། ཆགས་མ། ཆགས་མ་རེད་ཨེ། 这个怎么样？ ཤོ་བ་ནང་གི་གང་འོ་པ། མོ་རང་གི་འདྲ་འདུག་གས། ཡག་པོ་ན། ཡག་པོ་ན་ཨེ། ཡག་པོ་ཡོད་རེད། 大学生 ཐོན་སྐྱོར་རེད་ངོ་། ཧ་གོ་སོང་ཨེ། 大学生 ཐོན། དེ་རླུང་རྟ་མཐོ་པོ་རེད་པ། ཨ་ནི་ལས་བ་ཙ་ལ་ད་བ། དེ་ལོ་ཁ་ཤས་ཤིག་ངལ་གསོ་རྒྱབ་པའི་བསྡད་སོང་། ངོ་། ཨེ། ཡག་པོ་ན་ས་ད། ཀོང་པོའི་སྐད་ཡག་པོ་ན་ས་མ་ར་ག་རེ་ཟ། ཀོང་པོའི་སྐད་ག་རེ་ཟ། ཡག་པོ་ན་ཟེར། ཡག་པོ་འདུག་ད་རང་གིས་མོ་རང་ཡག་པོ་འདུག་གས། ཡག་པོ་འདུག་ཡ་སྣ་ཅིག་བསྐྱོད་ད། ཨ་མ་ཅག་ཨ་མ་ཅག་དེ་སྔ་ཁོ་རེད། ད་ཁྱེད་གཉིས་གཉིས་དུ་ཐག་བཅད་ངེས་རེད་པས། ཨོ་ལ། དཔེ་རེད་ཁོ་གདོང་པ་ཐུར་དུ་འགྲོ་གི། ད་བཀྱག་ཤོག་ད་ཁ་བཏགས་ཁ་རྒྱན་པ་དུ་ཡོད་རེད། མགྱོགས་པོ་ཁྱེར་ཤོག་བྱེད་གྲོགས་མི་འདུག་ཡ་ཀུ་ཤུ་དང་དེ་གས་ཁྱེར་ཤོག་མགྱོགས་པོ་ཀུ་ཤུ་དང་དེ་གས་ཁྱེར་ཤོག་རྟེན་འབྲེལ་བྱེད་དགོས་རེད། ཨེ་རང་གར་གཅིག་ཡིན་པ། རྟེན་འབྲེལ་བྱེད་མཁན། ཨོ་ཡ་རྟེན་འབྲེལ་བྱེད། ཨ་ལ་པོ་གཞས་མ་གློད་ཨ། གཞས་གློད་ཡ་མི་འདུག་ཨོ་སྦི་རག་མཆོད་གནང་གི་ཡོད་པས་ལ། ཆང་མཆོད་གནང་གི་ཡོད་པས་ལ། འཐུང་མེད། ཨེ་འཐུང་མེད། ཆོས་གྲགས། རང་གི་ངོ་ཤེས་པ་ཡིན་ན་དགའ་རོགས་ཡིན་ན་མནའ་མ་ཡིན་ན་དེ་འཐུང་གི་མེད་ས་ད། དེ་ཆ་ཚང་རང་གི་ཞབས་དག་རྒྱག་པ་བྱས་མ་ཡིན་སེམས་ཀྱི་ལ། ཨ་ལ་སྒུག་ན་ད་དེ་ག་རེ་བ་ཡ། མི་སུ་ཁྱེར་ཡོང་པ་རེད། བདག་གིས་ཁྱེར་ཡོང་པས། ཨི་བ་ལི། ཨོ་ཡ་ད། ད་དེ་རིང་ལའོ་ཧྲི་གས་གོ་དོན་ཚོགས་ཆུང་བྱེད་དགོས་ཨ། ད་ལ་གོ་ཨ་སྐོར་ག་བ་རེད་པས་ལ། ནུག་སུ་རེད་པས་ནུག་སུ་རེད་པས་ལ། མནའ་མ་དེ་དུས་ཙམ་པ་ནུག་སུ་ཁྱེར་གི་རེད་པས་ལ། ནུག་སུ་རེད་པས་ལ། ཨོ་ཨོ། འོ་དེ་དགོས་ཤིག་འོ་དེ་མ་དགོས་དེ་བྱས་ཡོད་མ་རེད། དེ་ཀོང་པོའི་མག་པ་རེད་པ། ཨ་ཀོང་ཇོ་ཡོད་ཤོག་མགྱོགས་པོ་ཡོད་ཤོག་གཅེན་པོ་ལགས་ས་ནམ་ས་ཐོག་དེ་ད། ད་གཞས་མ་གློད་ད། ཧེ་གཞས་བཀག་ད། གཞས་རྒྱ་གཞས་མ་གློད་ད། གཅེན་པོ་ནང་ས་མགྱོགས་པོ་ཆུ་མ་ཕུད་ད། སྐེ་རགས་ལྗང་གུ་ཡིན་པ་ག་འོ་རེད། ཞྭ་མོ་ལྗང་གུ་ཡོད་ད་རེད་ནི། མི་གས་ལུས་མོག་ས་ཟིག་མི་འདུག་དེ་ནང་དོན་ཡོད་རེད། ད་གཅེན་པོ་ནོར་བཟང་ཨ་མ་ནང་ནས་ཐ་མག་དང་གང་ག་འདོན་ཡོང་གི། ཝ་ཡ་རྫིག་པོ་ཆགས་སོང་ཨ། ཨོ་ཀོང་ཀོང་མ་གོ་ཅིག་ཉེ་རེད་ཤག་འོ་ད་ཞྭ་མོ་དེ་གོན་ད་སོ་སོ་ལེན་པོ་ཅིག་ཡོད་ན། ནི་ཆུ་བོ་དེ་གུ་སུ་ཡོད་ན། ཨ་ལེ་གོ་ཨ། རང་གི་མག་པར་ཆུ་བོ་ཅིག་ཡོད་ད། ཨ་ལེ་ཅིག་ཡོད་ར་ཅིག་ད་ཀུ་ཅིག་གྲོགས་པོ་ཅིག་ད། ཨོ། ནི་སོ་སོའི་མག་པར་མ་ཡོད་ན་ང་ཚོས་ཤེས་ཀྱི་མི་འདུག་ཨ། ང་ཚོ་ཨིན་འདྲ་ཡོད་མ་ཁྱེད་ར་ཡོད་ཨེ། འདི་ངས་ཡོད་ཤེས་ཀྱི་མེད་ནི། གྲོགས་པོ་ཡོད་ད་ཨ་ལེ་གས་ཡོད་མ་རེད། ཨོ་ཙུ་གུ་སྡོད་ཨ། རང་ལོག་ཁྱུ་མེད་ཟེར་སྡོད་ཨ། ཙུ་གུ་སྡོད་ཨ། ཡ་ད་གྲོགས་པོ་ཅིག་ཡ་ཡ་ཡ་ཆོས་གྲགས་ད་ཡིན་ད། ཨི་ཙི་ལ། ནང་གི་པ་པ་དེ་ཆུ་བོ་ཡོད་ག་བྱས་སོང་། ད་ཡིན་ན་ཆགས་སོང་ཁོས། རྒྱག་པ་དེ་ལ་འདི་ཡོད་ཤ་ཉོག་ས་ཅིག་དུག་རྫས་ཡོད་ཤ་ཉོག་ས་ཅིག་དམ་ཆུ་ད་ར་ཀོ་ར་བོ། མགྱོགས་པོ་ཅིག་མགྱོགས་པོ་ཅིག་ཚར་སོང་ངས། བྱུང་སོང་ངས། འོ་ཡ་ད་ནོར་འདོད་ཅན། ཡ་བུ་མོ་ནོར་འདོད་ཅན། ཨོ་ད་ད་རེས་ཨོ་བུ་ཆོས་གྲགས་ཀྱི་པཱ་ལགས་དང་ཨ་མ་ལགས་ཡོད་མ་རེད་ས་ཡུལ་དངོས་ལ། དེ་པཱ་ལགས་ཨ་མ་ལགས་ཨོ་ལ་ང་རེད་ལའོ་ཧྲི། ཨོ། ད་གོ་དོན་ཚོགས་རྒྱུ་བྱེད་རྒྱུ། ཨོ། འདུག་སེ་རེད་པས་ལ་ཀོང་པོ་ཡོ། ཀུ་སུ། ཨེ་སུ་གཏོང་ཨེ། ད་ཡ་ཨ་ཡི་མི། ནི་ཡང་ངའི་སོ་ཟེར་དགོས་རེད་པས། ཆོས་གྲགས་ཟེར་དགོས་རེད། མོ་རང་ཟེར་དགོས་རེད། ཆོས་གྲགས་སོ་སོ་ནང་ལ་མག་པ་སྒུག་ཡོད་རེད། ཨ་ལ་ཁོ་སྐད་ཆ་ཡག་པོ་དྲིས་མི་ཤོག་སོ་སོ་ནང་མ་འགྲོ་ཡ་རེད། མག་པ་མག་པ་སྒུག་ཡ་རེད། ང་ཧ་འགྲིག་གི་མེད། ང་ནང་ལ་བསྡད་ཀྱི། ང་ཧ་འགྲིག་མེད། ནང་ལ་བསྡད་ཀྱི་ཨེ། ཨོའི། རང་མག་པ་འགྲོ་རྒྱུར་དོ་འགྲོ་ཉེན་མེད། ཨོ། ད་ལེ་གོ་ཨ། ཨོ། ཨོ། ད་ང་ཚོའི་ཅོ་རྒྱག་པའི་ཚོགས་པའི་ཆོས་གྲགས། ཨོ། ས་ལ་འཛུལ་སུ་ཟེར་ས་མེད། གནམ་ལ་འཕུར་སུ་ཟེར་ས་མེད། བུ་མོའི་མཚན་ག་ས། དཔལ་སྒྲོན། ཨོ། དཔལ་སྒྲོན་གྱི་ནང་ལ་མག་པ་འགྲོ་རྒྱུ་ཉོ། ཉོ་ད། ད་ངུས། ཐེ་པེ་ལེ་མེ་སྐོར་ངུས། ཡེས་ངུས། ཁོ་དངོས་གནས་ངུ་གི་མེད་འགྲོ། དཔེ་རེད། འོ་ད་ཁྱེད་རང་གཉིས་ཐག་ཆོད་ཨ། འོ་དེ་རིང་འོ་འདུག་བྱས་སོང་། ཡ་ད་རང་ཆང་དང་དེ་ག་ཁྱེར་ཅིག་རྒྱུགས། དཔེ་རེད། ཆང་སུ་དངོས་གནས་རྒྱག་བསམ་འདྲ། ཐུགས་མཉེས་ཡོང་ང་ཅིག་གི་རེད་དེ།